ཨོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚིག་གཅིག་གཉིས་བཤད་ན་བསམ་པ་དྲན་སོང་། དེ་ནི་ད་གཙོ་ཡག་པ་ཞིག་བཤད་ཀྱི་མེད། དྲང་པོ་བཤད་ན་ཡག་བཤད་ཀྱི་ཅི་ཡོད་མ་རེད་ད། ཁྱད་པར་དུ་ཅི་ཞིག་ང་ཚོ་ཆེད་དུ་ཆབ་སྲིད་དཔལ་འབྱོར་དང་ཅི་ཞིག་ང་ཚོ་ཅི་ཞིག་འཛུགས་སྐྲུན་དང་། དེ་ལས་ཅུང་ང་ལ་ཅི་བཤད་ཀྱི་མེད། ཡིན་ན་ད་སོ་སོ་གི་གོང་ཤེས་པ་དེ་དཔང་པོ་གི་ཚུལ་དུ་ཚིག་གཅིག་གཉིས་བཤད་ན་བསམ་པ་འདྲ་བོ་དེ་འདྲ་དྲན་སོང་། ག་རེ་བཤད་ཡ་ཟེར་ན་ད་གཙོ་བོ་བཤད་དགོས་ཡ་དེ་ཁ་སང་ང་ཚོ་འདི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུ་ཁྲིད་པའི་ཨ་ནི་རྒྱུན་ལས་ཚོ་གིས་ད་ཁ་སང་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་རེད། གསར་འགོད་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ང་ཚོ་ས་གནས་འདི་ལ་ཕེབས་རྨ་གི་ཐོག་ལ་ཕྱིན་རྨ་ཟེར་ཡ་དེ་འདྲ་འདྲ་བོ་ཞིག་བཟོ་ནས་ཅིག་ང་ཚོ་ད་དཀའ་ངལ་འདྲ་བོ་ཞིག་ལྷུང་བསྡད་ཡོད་རེད། དཀའ་ངལ་ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་པ་ཟེར་ན་ས་གནས་འདི་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ང་ཚོ་རིག་གཞུང་བསྟི་གནས་ཁང་ཟེར་དགོས་རེད་ལ། དེ་འདྲའི་ཞིག་གི་ད་ང་ཚོ་ཚོང་ཁང་ཆེན་པོ་ཞིག་ཉོས་ཡོད་རེད། ཚོང་ཁང་ཆེན་པོ་དེ་ལ་ཡིན་ནའང་འགྲོ་སོང་ཆེན་པོ་ཞེ་པོ་གཏོང་བ་རེད། རྒྱུན་ལས་གོང་མ་ཚོ་བཀག་ཟེར་ན་དངོས་གནས་སྡུག་དཀའ་ལས་བརྒྱབ་ནས་མི་ལྡན་པ། ག་རེ་ཟེར་དགོས་རེད། མི་ལྡན་པ་ནང་བཞིན་གྱི་གྲུབ་འབྲས་ལྡན་པ། ད་ལྟ་འདྲ་བོ་ཡིན་ན་ད་ང་ཚོ་གཟའ་ཉི་མ་དང་གཟའ་སྤེན་པ་གི་སློབ་གྲྭ་དེ་ད་ལྟ་ཚུགས་དང་ཚུགས་བཞིན་པ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད། དེ་སྔའི་ཕན་ཆད་ཀྱི་ད་རྒྱུན་ལས་ཚོ་གི་ནས་སྡུག་དཀའ་ལས་བརྒྱབ་ནས་ཅིག་ང་ཚོ་དངོས་གནས་ཉིན་གི་མཚན་མཚན་གི་ཉིན། ཨ་ནི་ཅིག་ཉི་མའི་སྐོར་ལ་སོ་སོ་སྒེར་གྱི་ལས་ཀ་འདྲ་བོ་ཡིན་ན་མཚན་མོ་སྐོར་ལ་སྤྱི་པའི་གི་ལས་ཀ་བྱས་ནས་ད་ང་ཚོ་ད་ལྟ་ཚོང་ཁང་ཆེན་པོ་ཞིག་ཏུ་ལག་པ་ལ་ད་ལྷག་བསྡད་ཡོད་རེད། ལྷག་བསྡད་པ་ནང་བཞིན་གི་ཅིག་ལྷག་པ་མ་ཚད་གི་ད་ཅིག་གྲུབ་འབྲས་གོ་ལ་གོང་ས་ཞིག་ཐོན་བསྡད་ཡོད་རེད། ཨ་ནི་ད་ཁ་ཚུར་ད་ལྟ་སྐབས་སུ་བབས་པའི་གི་རྒྱུན་ལས་ཚོ་ཁ་སང་ད་ང་ཚོ་ག་ཟེར་ན་ནོ་བེལ་ཞི་བདེ་གཟེངས་རྟགས་གི་ཕར་ཕྱིན་མཛད་སྒོ་དེ་སྐབས་སུ་ཡིན་ས་ཡོད་གོ་སོང་འདུག་དེ་དུས་སྐབས་ལ་ཨ་ནི་འདི་ག་རེ་ཟེར་དགོས་རེད། གསར་འགོད་གསལ་བསྒྲགས་ཟེར་དགོས་མ་རེད། དེ་དུས་སྐབས་ལ་བཀའ་སློབ་ཞིག་གནང་བ་རེད། བཀའ་སློབ་གནང་དུས་ག་རེ་ཟེར་བ་ཟེར་ན་ཨ་ནི་ད་ལྟ་ཕར་ཕྱིན་དྲུང་ཆེ་དེ་ཡིན་ས་ཨ་ནི་འདི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོང་ཁང་གི་ཅིག་འགྲོ་གྲོན་ཚད་དང་ཨ་ནི་འགྲོ་ལུགས་འགྲོ་སྟངས་རྩིས་ཁྲ་དེ་ཚོ་ཡག་པོ་ཞེ་པོ་བཟོ་འདུག་ཟེར་ལབ་གི་འདུག་ཡིན་ན་རྩིས་ཁྲ་ཡག་པོ་བཟོ་བ་མ་ཚད་རྩིས་ཁྲ་དང་འབྲེལ་བའི་ཐོག་ནས་མ་འོངས་པའི་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོང་ཁང་འདི་ཡི་ཆེད་དུ་ཨ་ནི་ང་ཚོ་གི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ནས་ཡིན་ནའང་དངོས་གནས་སྐད་ཆ་དེ་ཚོ་དཔེ་མི་སྲིད་ཡག་པོ་བཤད་སོང་། རྩིས་ཁྲ་ཡག་པོ་ཞེ་པོ་བཟོ་འདུག་ཟེར་ལབ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ཡིན་ན་ག་རེ་ཟེར་དགོས་རེད། སྐད་ཆ་བཤད་པ་ནང་བཞིན་གི་ད་སྐད་ཆ་བཤད་རྒྱུ་དེ་དཔེ་ཡག་པོ་རང་། དེ་ཆ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་དེ་རྒྱགས་པ་ཟེར་བཞག་ཕོ་སྟོང་པ་ཟེར་བཞག་དེ་རེད་འདུག་ཀླད་པ་སྟོང་པ། བཤད་ཟེར་བ་ཁ་དེ་དཔེ་སྙན་པོ་ཞེ་པོ་འདུག་ལས་ཟེར་བའི་ལག་པ་དེ་དཔེ་དཀོན་པོ་རེད་འདུག་དཔེ་དམ་པོ། སྒེར་གཅོད་ཞེ་དྲག་རྒྱག་ཡ་མེད་མཁན་རེད་བ། དེ་འདྲ་འདྲ་བོ་རེད་དེ་འགའ། ཨ་ནི་ད་ག་རེ་ཟེར་བ་རེད། ག་རེ་བྱས་ལབ་ན་ད་ང་ཚོ་2026གི་ཚུན་ཆད་ལ་ཨ་ནི་དཔེ་ཤོག་ང་ཚོ་ཚོང་ཁང་འདི་གི་ཆེད་དུ་ལ་ང་ཚོ་འགྲོ་གྲོན་འདི་འདྲ་ཞིག་བཏང་དགོས་ཀྱི་འདུག་གལ་སྲིད་འགྲོ་གྲོན་འདི་འདྲ་ཞིག་གཏོང་མ་ཐུབ་པ་ཡིན་ན། ཨ་ནི་ཚོང་ཁང་དེ་2026གི་ནང་ལོགས་ཀྱི་འགྲོ་གྲོན་དེ་དཔེ་ཤག་འདི་འདྲ་ཞིག་བཟོ་མ་ཐུབ་པ་ཡིན་ན་ཚོང་ཁང་དེ་དངུལ་ཁང་ཡར་བདག་པོ་རྒྱག་འགྲོ་གི་རེད། དེ་འདྲ་ལབ་ཤག་ཨ་ནི་ད་དེ་མི་སྒེར་ལ་མར་བོད་པ་ཡོངས་སུ་རྫོགས་པར་མར་བགོ་བ་ཡིན་ན་སྒོར་མོ་500རེ་བསྡུ་བ་ཡིན་ན་ཨ་ནི་ང་ཚོ་དེ་དཀའ་ངལ་དེ་སེལ་འགྲོ་གི་རེད་ཟེར་ལབ་ཤག་དངོས་གནས་ཡག་པོ་རེད། སྒོར་མོ་500བསྡུ་མི་ཐུབ་ཀྱི་ཡོད་མ་རེད་ད། བསྡུ་ན་ཟེར་གི་ད། བསྡུ་ཡིན་ང་ཚོ་དཔེ་ང་འདྲ་བོ་ཆ་བཞག་ན་ང་ཏྲེ་ཧོར་སྤྱི་འཐུས་གི་ནང་ལོགས་གི་རྒྱུན་ལས་ལོ་གཉིས་ཙམ་བྱས་པ་ཡིན། ཁྱད་པར་དུ་ང་ཚོ་ཏྲེ་ཧོར་གི་མི་ཏྲེ་ཧོར་སྤྱི་འཐུས་ངོས་ཐོག་ནས་དངོས་གནས་ད་ཌོ་ལར་འབུམ་གཉིས་ཙམ་ཞིག་ཕལ་ཆེར་རེད། ཤེས་མེད་བ་ཡག་དང་ཚང་མ་རྒྱག་ན་ཕལ་ཆེར་འབུམ་གཉིས་ཙམ་ཞིག་གི་ང་ཚོ་ཤུགས་རྒྱག་ཚར་ཡིན། ཨ་ནི་ད་ལྟ་ཤེས་མཁན་རྣམ་པ་ཚོ་གི་མིང་ཐོག་ནས་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆེད་དུ་དཔེ་ཤག་ག་ཚད་ཙམ་ཞིག་གཡར་ཡ་ག་ཚད་ཙམ་ཞིག་བཟོ་ཡ། ཁྱད་པར་དུ་ད་ལྟ་ཚོགས་པ་ཆེ་ཁག་དེ་ནས་འདུག་རེད་བ། ཅིག་བོད་རིགས་འདུག་ཅིག་ང་ཚོ་བོད་རིགས་སྤུན་ཟླ་འདུག་ཅིག་རྒྱལ་བ་རིན་པོ་ཆེ་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདུག་ཅིག་ཟེར་ཡ་ཞིག་འདུག་ཁྱེད་ཚོ་ག་ཚད་ཙམ་བཟོ་ཡ། ཚོགས་པ་ཆེ་ཁག་ཡིན་ཟེར་མཁན་དེ་ཚོ་སྒོར་མོ་500ཙམ་མིན་རྒྱག་མེད་བ་ཞེན་དེ། རེད་བ། དྲང་པོ་བཤད་ན་མི་དེ་དྲང་པོ་དགོས་ར། ད་ལྟ་ང་ཚོ་འདི་ཧོལ་ནང་རྒྱུན་ལས་བྱེད་མཁན་ནང་ལོགས་ཡིན་ཚོ་ཡིན་ནའང་ག་ཚད་ཙམ་ཞིག་ང་ཚོ་བཟོ་ཡས་རེད་བ། ཧོལ་དེའི་ཆེད་དུ་ཚོང་ཁང་དེའི་ཆེད་དུ་རེད་བ། བྱེད་མཁན་ཚང་མ་འཇམ་ཏིག་ཏིག་བསྡད་བསྡད་མཁན་དེ་ཚོ་རེད་ད། ཤེས་མེད་བུ་ལོན་གཡར་མཁན་ཡིན་ན་རེད། འོ་ད་ཅིག་དངོས་གནས་ཞལ་འདེབས་རྒྱག་མཁན་ཡིན་ན་རེད། དེ་འདྲའི་ཞིག་བྱས་པ་རེད། ག་རེ་བྱས་ནས་བྱས་པ་རེད་ཟེར་ན་རྒྱུན་ལས་ཀ་བ་དེ་ཚོ་སྐབས་སུ་ལ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྤྱི་ཚོགས་རང་གི་དོན་དག་ཁེ་ཕན་མཐུན་ལམ་རེད་བ། ས་གནས་འདི་གི་བོད་རིགས་ཚོ་གི་རིག་གཞུང་སྤུ་གུ་ཚོ་གི་རིག་གཞུང་རིག་གནས་དེ་འདི་གི་ཆེད་དུ་དཀའ་ལས་བརྒྱབ་པ་རེད། བརྒྱབ་པ་ནང་བཞིན་བཟོ་བ་རེད་ད། སྐབས་དེ་དུས་སྐབས་ལ་ཁྱེད་ཚོ་ག་ཚད་ཙམ་བཟོ་ཡས་རེད་བ། ཧ་གོ་གི་རེད་བ། ང་ཚོ་ཚང་མ་ཧ་གོ་གི་རེད་ད། ང་ཚོ་ཞ་ར་མ་རེད་ད། རྒན་པ་མ་རེད། ལྐུགས་པ་མ་རེད། རེད་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ཡང་ ཀ་བ་ཀ་བ་ལ་གོང་ནས་འདྲ་ཡིན་གོ་ཚིག་འཇི་ནས་ཡང་ག་རེ་ཟེར་དགོས་རེད། ཐོ་ཅེ་ཞེ་པོ་བཟོ་ཡིན་མདོག་མདོག་ཅིག་ཞེ་པོ་ཡིན་བཟོ་གི་ཡིན་མདོག་མདོག་བྱེད་གི་འདུག་བ། ད་ཁྱི་དང་ཁྱོད་རང་ཚོ་གི་སྒོར་མོ་500་བསྡུ་དགོས་དགོས་ན་སྤྱི་འཐུས་བསྡུ་དགོས་དགོས་ན་ཅིག་བསྡུ་ད་ཡ། སྔས་མ་དེ་ཚོ་གི་བསྡུ་ཚར་ཚར་དེ་ཚོ་ཕར་བཞག་ནས་ད་བསྡུ་མེད་འཇུག་དེ་ཚོ་ག་ནས་གི་ཞུ་དག་ཡིན་གཏོང་ད། ཞལ་འདེབས་ག་ཚད་སྤྲད་གི་འདུག་ཚོགས་པ་ཆེ་ཁག་ཚོ་གི་ག་ཚད་སྤྲད་འདུག་ཆུང་ཁག་ཚོ་གི་ག་ཚད་བསྡུ་འདུག་སྤྲད་མཁན་དེ་ཚོ་ག་ཚད་སྤྲད་མེད་མཁན་དེ་ཚོ་ག་ཚད་སྤྲད་མི་འདུག་ཚང་མ་འདྲ་མཉམ་ཡོང་བ་ཞིག་གི་ཞལ་འདེབས་ཞིག་བསྡུ་རུབ་བྱེད་ད། རྒྱུ་མཚན་གཅིག་དེ་ཡིན་རེད་བ། རྒྱུ་མཚན་གཉིས་པ་དེ། གལ་སྲིད་ཞལ་འདེབས་བསྡུ་ནས་མི་རེ་མི་ཚང་རེ་སྒོར་མོ་500་500་བསྡུ་ནས་དཀའ་ངལ་སེལ་ཡ་ཡིན་ན་ང་ཚོ་སྒོར་མོ་500་ཆུང་ཆུང་རེད། ཕྱི་ཐོག་ང་ལ་ཡ་གཞི་དུ་ཅི་མེད་ད། ཁྱོད་རང་ཚོ་ག་ཟེར་རེད། ཚོགས་གཙོ་དབུ་ཁྲིད་པའི་རྒྱུན་ལས་རྣམ་པ་ཚོ་མར་རྒྱག་ཤོག་རེད་བ། ང་ཡར་རྒྱག་ཤོག་ང་ཚོ་ཚང་མ་གཡོག་པོ་རྒྱུག་མཁན་ཆུང་ཆུང་རེད་དེ། རེད་བ། ལས་ཀ་མེད་ནས་ཟླ་བ་གཅིག་བསྡད་གི་ཤི་ནས་ནི་བུང་གི་དེ་ངས་ཆུང་ཆུང་རེད་ད། ཁ་རྒྱག་པ་མ་བཤད། ངས་ཁ་རྒྱག་པ་བཤད་གི་མེད་ད། ཁྱེད་ཚོ་གི་བྱེད་སྟངས་དེ་དཔེ་ཧ་སང་ཡག་གི་ལས་ཀ་བྱེད་ཞེ་པོ་བྱེད་གི་འདུག་ཅི་ཡ་ཞེ་པོ་ཤི་ངེས་ཡིན་བྱེད་ངེས་ཡིན། ཅི་ཡ་སུད་འདྲ་བོ་རྒྱག་བེག་ནག་པོ་འདྲ་བོ་ཁྱི། ཀུ་ཅི་ཀུ་ཅི་ད། ཧ་གོ་གི་ཡོད་ད། ཁྱེད་ཚོ་ཅི་རེད་དེ་ཡེ། ཅི་གནས་ཚད་ཅི་ཟེར་ཡེ་ཧ་གོ་གི་ཡོད། རེད་བ། ངས་ཤ་ལ་རྒྱག་གི་མེད་ད། ཡག་པོ་རེད། ལས་ཀ་བྱེད་དགོས་རེད། དཀོན་མཆོག་རེད་ད། ཡང་ན་ཚོང་རྒྱག་དགོས་རེད། ཡང་ན་ལས་ཁུངས་ནང་བསྡད་ནས་ཚན་རིག་གི་ཐོག་ནས་ལས་ཀ་བྱས་ནས་གཡོག་པོ་མང་པོ་ཉར་ནས་རྒྱུ་གསོག་དགོས་རེད། རེད་བ། ཡང་ན་དུས་དཀའ་ལས་རྒྱག་དགོས་རེད། ཆ་ཁུག་སྤྲད་གི་ཤིང་གི་ན་ད། སྤུ་གུ་སྤྲད་གི་ཤིང་གི་ན་ད་ཡག་པོ་རེད། རེད་བ། ཡིན་ན་ཡང་དེ་འདྲའི་ཡི་གེ་ཡི་ངོ་ཞེ་པོ་ཡིན་མདོག་མདོག་དེ་རིགས་བཟོ་རེད། རྣ་བ་གཅིག་འགྲོ་གི་མི་འདུག་དྲང་པོ་བཤད་དགོས་ར། ང་ཚོ་ཚང་མ་སྐྱིད་པ་སྐྱིད་རྐྱང་ཡིན་ད། ང་ཚོ་ཚང་མ། གོམ་པ་མགོ་ལོངས་འགྲོ་ད་སྐྱིད་པ་སྐྱིད་ཆོག་རེད་ད། ང་ཚོ་ཚང་མ། ཁྱེད་རང་ཚོ་ཞེ་པོ་ཞིག་བཟོ་མ་གི་མ། ཡིན་ན་ཡང་ང་ཚོ་སྐྱིད་པ་སྐྱིད་ཆོག་ཡིན་ན་ང་ཚོ་ཅིག་སོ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 ་གི་ཁ་ནང་ཡས་ཞིག་གི་སོ་ཚང་མ་སྤོས་ནས་སྤྲད་ཆོག་ཡས། ང་ཚོ་བཟོ་ཆོག་ཡས། རེད་བ། ཌོ་ལར་གཅིག་དུས་ཞལ་འདེབས་རྒྱག་གི་ཞལ་འདེབས་རྒྱག་ཡས། ཤི་མེད་འདི་ཤི་མེད་བུ་ཡ་ཡག་གི་ཤི་མེད་བུ་ཡ་ཡག་ཡས། ཞལ་འདེབས་རྒྱག་གི་ས་ཞལ་འདེབས་རྒྱག་ཚང་མ་བཟོ་ཆོག་ཡས་ད། ང་ཚོ་ངོས་ནས། སྤྲེའུ་ཞིག་དེ་ན་ཆ་བཞག་ན། ཕ་ཤེ་ད་300,000་ཆ་ཆ་ཡི་ཕ་ཤེ་ཆོག་ས་ཡས་སོ་སོ་འདྲ་བོ་བྱེད་ད། ད་ལྟ་ལ་ལྷག་ལོག་དེ། ཁྲི་8་ཀྱི་ཆ་ཁ་ཆེ། སྤྲད་ཡ་ར་ལས་ཞོར་བ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ། རྣམ་པ་ཚོ་གི་གལ་ཆེ་ཤོས་དེ། ག་རེ་ཟེར་བ་རེད། དུས་དཀའ་ལས་ཡག་པོ་རྒྱག་རོགས་གྱིས། སྤྱི་ཚོགས་དེའི་སྟེང་དུ་ཡང་ན་ལོངས་སྤྱོད་ཡོད་མ་རེད། རོ། ད། ཧོལ་དེ་ལ་དཀའ་ངལ་དེ་འདྲ་ཡོད། ཞལ་འདེབས་དེ་འདྲ་བསྡུ་དགོས་ཀྱི་ཡིན་ན། མི་ཚོ་རེ་ལ་སྒོར་མོ་500་བསྡུ་དགོས་པ་ཡིན་ན། ཚང་མ་འཆམ་པོ་ཡག་པོ་བཟོ་དགོས་ར། མི་ཚང་མ་ཡིད་ཆེས་དེ་འཕེར་ས་ཞིག་བཟོ་དགོས་ར་ཁྱོད་རང་ཚོ། རོ། མི་ཚང་མ་ཡིད་ཆེས་འཕེར་ས་ཡང་མ་བཟོ་ན་སྒོར་མོ་500་མི་དགོས། སྒོར་མོ་5་མི་ཀུན་སྤྱོད་སེམས་མི་སྤྲད་ད། རོ། ང་རང་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་གི་ཚེ་ལ་ཨ་ན་ཞྭ་ཀོ་ཞིག་དཔལ་འབྱོར་རྒྱབ་སྐྱོར་བྱེད་གི་མ་རེད། ཁྱེད་ཚོ་ང་འདྲ་བོ་བྱེད་ན་འདུག་ཁྱེད་ཚོ་ལ་ཡིན་གྱི་མ་རེད་དེ། ང་དང་ང་འདྲ་བོ་ངས་མང་པོ་ཡོད་ཀྱི་རེད་བསམ་གི་འདུག་དཔེ་མི་སྲིད་གི་ཐག་ཆོད་པོ་རེད། རེད་བ། ཡང་ན་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ཚང་མ་འཆམ་པོ་ཡག་པོ་བྱས་ཤིང་མིག་དཔེ་བསྟན་ཅིང་སྔོན་མ་རྒྱལ་བ་རིན་པོ་ཆེ་གི་གཏད་ར་གཏོང་བ་ནང་བཞིན། ད་ལྟ་རྗེས་ལུས་ཚོ་གི་ཡིན་ན་དེའི་ནང་བཞིན་གི་གཏད་ར་གཏོང་ཐུབ་ཆོག་ཡ་ཞིག་གི་ལས་ཀ་བཟོ་ད་ལྟ་དགོས་རེད། བཀའ་ཟུར་ཉེ་ཆར་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡིན་པ། བཀའ་སློབ་ག་རེ་གནང་སོང་། རེད་བ། ཁྱོད་རང་ཚོ་ཕར་ཕེབས་ནས་ས་གནས་ལ་ཕེབས་ནས་ག་རེ་བྱས་གསུངས་སོང་། རེད་བ། འཇོན་པོ་མཐུག་པོ་ཡོད་པ་དེ་ཚོ་འཇོན་པོ་མཐུག་པོ་མེད་པ་གྱིས། འཇོན་པོ་མཐུག་པོ་མེད་པ་དེ་ཚོ་ཆེ་རུ་གཏོང་ཟེར། ཆུ་བོ་དེ་ཚོ་རྦད་དེ་པའི་སྤྱི་ཚོགས་ནང་ནས་མར་ཕུད་ཡག་གི་ལས་ཀ་གྱིས་དེ་འདྲ་ཟེར་སོང་ཡ། གསུངས་སོང་ཡ་དེ་འདྲ། རྩ་བ་ཉིད་ནས་དེ་འདྲ་གསུང་གི་མ་རེད། རྒྱལ་བ་དོན་གྱི་བདག་པོས། རེད་བ། རྒྱལ་བ་དོན་གྱི་བདག་པོ་ལ་ཞེ་པོ་ཡིན་ཟེར་གི་འདུག་བ་ད་ཁྱེད་ཚོ། ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་རྒྱལ་བ་རིན་པོ་ཆེ་གཉིས་གཉིས་ཡག་པོ་རེད། རྒྱལ་བ་རིན་པོ་ཆེ་ཁ་ཁ་ཐུབ་པ་ཚོ་ཞིག་དཔེ་ཡག་པོ་རེད། དེ་ཚོ་ཁ་ཁ་མི་ཐུབ་མཁན་མང་པོ་ཡོད་རེད། ཁ་ཐུབ་མཁན་ཚོ་ལ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ཁ་བ་ནང་བཞིན་ལས་ཀ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཁ་ལ་རྒྱལ་བ་རིན་པོ་ཆེ་ཁ་ནས་ལས་ཀ་སྡུག་ཤོས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་བརྟེན་གནས་གི་འདུག་ང་ཚོ་དེ་ལ་སེམས་ཁྲལ་འདུག་སེམས་པ་ཟད་གི་མི་འདུག་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་ཁ་ལ་ཁུ་ལས་ཀ་དེ་དཔེ་ཤི་ཐད་ཀ་ཅང་ཅང་ཟེར་བོད་པའི་སྤྱི་ཚོགས་ནང་ལ་དཀྲུག་དཀྲུག་བཏང་ཡ། རེད་བ། ཆེན་པོ་དེ་ཚོ་ཡིན་ན་དེའི་ཞག་དེ་ཚོ་མགོ་ནས་ཡ་མགོ་ལྕོག་གཏོང་ཡ། རྗེས་འདེད་གཏོང་ཡ། སྐད་སྐད་རྒྱུ་མཚན་གི་ལོ་ལེགས་བྱེད་ཡ། རེད་བ། སོ་སོ་གི་རྒྱུ་ཟ་ཡ། རེད་བ། རྒྱུ་ཟ་ཡ་དེ་ཚོ་ཡིན་ན་ཆེ་རུ་གཏོང་ཡ། དབང་ཆ་ཡོད་པ་དེ་ཚོ་ཡིན་ན་དབང་ཆ་ཆེ་རུ་བཟོ་ཡ། དེ་འདྲ་གི་ཐོག་ནས་ཁྱེད་ཚོ་འབད་བརྩོན་བྱེད་གི་འདུག་དེ་ཚོ་དཔེ་མི་སྲིད་ཐག་ཆོད་པོ་རེད། རྩ་བ་ཉིད་ནས་དེ་འདྲ་མ་བྱེད། རེད་བ། ཁྱོད་རང་ཚོ་གི་ལས་ཀ་ག་རེ་བྱེད་དགོས་ཀྱི་རེད། དེ་འདྲའི་གི་ཚོང་ཁང་འདི་གི་དོན་དག་ལ་འདི་འདྲའི་དཀའ་ངལ་ཡོད་པ་ཡིན་ན། མི་ཚང་མ་ཡིད་ཆེས་འཕེར་ཡ་ཞིག་ཁྱོད་རང་ཚོ་ལས་ཀ་བྱེད་དགོས་རེད། རེད་བ། མི་ཚང་མ་ཡིད་ཆེས་འཕེར་ཡ་བྱེད་དུ་ང་ཚོ་དཔལ་འབྱོར་ལ་དཀའ་ངལ་འཕྲད་གི་མ་རེད། དཀའ་ངལ་འཕྲད་གི་མ་རེད། ད་ལྟ་རྗེས་ལུས་གོང་མ་ཚོ་གི་སྐབས་སུ་ལ་གོང་ལ་ཁོང་ཚོ་ལས་འགུལ་སྤེལ་ནས་རྒྱབ་སྐྱོར་བྱས་ནས་དཀའ་ངལ་སེལ་ནས་འགྲོ་རེད། ད་དཀའ་ངལ་ཆུང་འགྲོ་ཟེར། ད་དེ་རིང་སང་ཉིན་ན་ཟླ་བ་ཟླ་བ་ཟླ་བ་ལ་ད་ཁ་ཚོ་རྗེས་ལུས་གོང་མ་ཚོ་ཁྱེད་རང་ཚོ་སྔས་གི་རྗེས་ལུས་ཚོ་གི་ད་ས་2020་ ལོ་21་གི་ཕལ་ཆེར་འདི་གི་ལོ་ཚང་མ་ལ་བུང་ཀི་བཟོ་ཚར་རེད། ད་བུང་ཀི་ཟེར་གི་ག་ཟེར་གི་རེད། ད་ཅི་མི་ཤེས་ངེས་ཅིག་ཚ་པོ་ཡོད་རེད་ད། ག་ཟེར་ན་དུས་ཚོད་ཏག་ཏག་བཟོ་ཚར་རེད། ཚང་མ་བརླག་བཏང་ཚར། སྟོང་པ་ཡོད་མ་རེད། ཚང་མ་བཟོ་བཞག་རེད་རོ། རོགས་མ་རོགས་ད་དཔེ་ཆ་བཞག་ན་ཚོང་ཁང་དེ་གཡར་བ་ཡིན་ན་ཟླ་བ་ང་དེ་རིང་འདྲ་བོ་ཞིག་དགོས་པ་ཡིན་ན་ཟླ་བ་གཉིས་གསུམ་སྔོན་ནས་ངས་ཕ་གི་དུས་ཚོད་གཏན་འཁེལ་བཟོ་དགོས་རེད། མ་གཏོགས་རྗེས་པའི་དེ་རིང་ལ་ནི་སང་ཉིན་ལ་ཚོང་ཁང་རོགས་ག་ཡ་ཡོད་མ་རེད། ད་ཡིན་ན་དེ་རིང་སང་ཉིན་ཁྱེད་ཚོ་ལ་དེ་རིང་ཞིག་ཡས་དེ་ཡིན་ས་ར། སྔོན་མ་དེ་འདྲ་ཡོད་མ་རེད་ད། ང་སྤྲེའུ་ཤི་དེ་གི་རྒྱུན་ལས་ལོ་གཉིས་བྱས་པ་ཡིན། དེ་འདྲ་ཡོད་མ་རེད། ཟླ་བ་གཉིས་གསུམ་སྔོན་ནས་ལ་ཕ་གི་ཐོ་རྒྱག་དེ་འདྲ་མ་བཟོ་བ་ཡིན་ན་ར་བ་ཡོད་མ་རེད་ད། ཚོང་ཁང་དེ་རོགས་ཡ་ལ། ཁྱེད་ཚོ་ལ་ཕལ་ཆེར་ཧ་ད་གཅིག་གཉིས་དེ་རིང་སང་ཉིན་ཕལ་ཆེར་རོགས་དེ་བྱེད་ས་ལ་རོགས་རོགས་ངན་ལ་ཧ་ད་གཅིག་གཉིས་ནང་ལོགས་ཕར་ཐོ་བྱས་རོགས་འགྲོ་ངན་མི་རོགས་མི་རོགས་ངན་ལ་ཟླ་བ་གཉིས་གསུམ་སྔོན་ནས་ལ་ཚོང་ཁང་དེ་ལ་ཡང་དུས་ཚོད་བཟོ་གི་ཡོད་འདྲ་བ་དེ་ཕལ་ཆེར་ཆོག་དེ་བྱེད་ས་རེད་བསམ་བསམ་འདྲ་བོ་དྲན་དེ་གི་འདུག་སྔོན་མ་ཡིན་ན་དེ་འདྲ་ཡིན་མ་རེད། ང་ཚོ་ང་རྒྱུན་ལས་ལོ་གཉིས་ད་ལྟ་རྒྱུན་ལས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གོང་མ་སྐབས་སུ་ལ་ལོ་གཉིས་ཀྱི་ཚད་འདྲ་བོ་ཞིག་ང་སྤྲེའུ་ཤི་དེ་གི་རྒྱུན་ལས་ལོ་གཉིས་བྱས་པ་ཡིན། དྲུང་ཆེ་གི་ལས་ཀ་བྱས་པ་ཡིན། དྲུང་ཆེའི་ལས་ཀ་བྱེད་པ་མི་ཚད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་དབུ་ཁྲིད་པའི་ཚོགས་པ་ཆེ་ཁག་ཚོ་གི་ཚོགས་པ་ཡིན། དྲ་རྒྱ་ཞིག་སྐད་འཕྲིན་གྱི་དྲ་རྒྱ་ཞིག་དེ་ནང་ལོགས་ལ་ནི་ཚོགས་པ་ཞིག་དེ་ཚང་མ་གི་ཚོགས་གཙོ་དང་ཚོགས་གཞོན་ཡོད་ན་ཚོགས་གཙོ་དང་དྲུང་ཆེ་ཡོད་རེད། ང་དང་ད་ལྟ་ང་ཚོ་སྤྲེའུ་ཤི་དེ་ཚོགས་གཙོ་ཟུར་པ་གཉིས་ང་དེ་ནང་ཡོད། དེ་ཉམས་མྱོང་དང་འབྲེལ་བའི་ཐོག་ནས་སྐད་ཆ་གཅིག་བཤད་པ་ཡིན་ན། ངས་ག་རེ་བྱས་ནས་ཁྱེད་ཚོ་ལ་ལས་ཀ་བྱེད་སྟངས་དེ་འགྲིག་མི་འདུག་སེམས་ཁམས་ཤིག་ཟེར་ལབ་པ་ཡིན་ན། ཉམས་མྱོང་གི་ཐོག་ནས། ད་ལྟ་བུད་མེད་ཨ་ཅག་ནོར་བུ་ལྷ་མོ་གི་དབུ་ཁྲིད་པའི་ས་གནས་བུད་མེད་ཚོགས་པ་འདི་གི་རྒྱུན་ལས་ཚོ་གིས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱེད་ཀྱི་འདུག་བོད་པའི་སྤྱི་གི་ལས་ཀ་གི་ཐོག་ལ་ཡིན་ན་འདྲ་བ་ཤི་ཏོ་སྒྲིག་འཛུགས་མི་བྱེད་ལ། ད་དེ་ལས་ཀ་ག་རེ་བྱེད་ཡ་མེད་ངས་བཤད་དགོས་ཀྱི་མ་རེད། ཁོ་རང་ཚོ་དྲ་རྒྱ་ནང་ལྟ་དང་ཧ་གོ་གི་རེད། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཞུ་རྒྱུ་ལ། རེད་བ། ངས་ཧ་གོ་ཡ་ག་རེ་ཟེར་ན། ཁོ་རང་ཚོ་བུད་མེད་ཀྱི་ས་གནས་འདི་གི་བུད་མེད་ཀྱི་མཉམ་ལས་དང་འབྲེལ་བའི་ཐོག་ནས་ལྷག་བསམ་རྣམ་དག་གི་ལས་ཀ་བྱས་སོང་། ཁ་སང་སྔས་མ་ཁོ་རང་ཚོ་གི་ད་ལྟ་ས་གནས་བུད་མེད་ཨ་ཅག་ནོར་བུ་ལྷ་མོ་དབུ་ཁྲིད་པའི་ས་གནས་བུད་མེད་འདི་ཚོ་གི་རྒྱུན་ལས་ཚོ་གི་དབུས་ལ་ཕར་ལ་ཡིག་ཆ་གཏོང་ཡ་དང་དེ་འདྲ་བྱས་ཡོད་རེད་གསུང་གི་འདུག་ཁོ་རང་ཚོ་གི་བྱས་ཡོད་ཟེར་དེ་འདྲ་གསུང་གི་འདུག་དེ་ངས་ང་ལ་ཁུངས་ལྡན་པ་བཤད་རྒྱུ་མེད་དེ། ཡིན་ན་ཡང་ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་བྱས་ནས་ཚོགས་པ་ཆེ་ཁག་ལྔ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་ཚོགས་པ། ད་ལྟ་མདོ་སྨད་ཚོགས་པ། ཨ་ནི་གཞོན་ནུ་ཡིན་ཟེར། ལྔ་ཡོད། ཁོང་ཚོ་ལྔ་གི་དབུ་ཁྲིད་ནས་དེ་ལ་ཤར་པ་སྤུན་ཟླ་དེ་ཚོགས་པ་ཆེ་ཁག་ཚོ་གི་བཟོ་ནས་ཁོང་ཚོ་ཞི་འགྲིག་གི་ཐོག་ནས་ད་ཞི་འགྲིག་བཟོ་ཡ་བཟོ་རེད། རེད་བ། ད་བུད་མེད་གསར་པ་སྐྱེས་ག་འོ་ན་གཉིས་ཀ་ནང་ལ་ཕྱེད་ཀ་ཕྱེད་ཀ་བཟོ་ག་ད་དེ་འདྲའི་གི་ཐོག་ནས་ཕར་ཡར་བྲིས་དུ་མར་བྲིས་དུ་བཟོ་ནས་མཐའ་མའི་ཐོག་བྱས་ཏེ་རྒྱུན་ལས་གསར་པ་སྐྱེས་ཡ་བཟོ་རེད་ད། རྒྱུན་ལས་གསར་པ་སྐྱེས་ཡ་དེ་ད་ལྟ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་ཚད་གཞི་དེ་ནུས་པ་མེད་པ་བཟོ། ད་ལྟ་དེ་ཕ་ཆུ་དེ་ཚོ་གི་བུད་མེད་གི་རྒྱུན་ལས་ཚོ་ནུས་པ་མེད་པ་བཟོ་ནས་དེ་གཉིས་ཀ་མ་ཡིན་པའི་གི་རྒྱུན་ལས་གསར་པ་ཞིག་སྐྱེས་ཡ་བཟོ་རེད། རྒྱུན་ལས་གསར་པ་དེ་ལ་མི་མང་ཚང་མ་ཡིད་དུ་བཟོ་ཡ་བཟོ་རེད། དེ་དབུ་ཁྲིད་མཁན་དེ་བོད་རིགས་སྤྱི་མཐུན་ཚོགས་པ་དང་གཙོ་བོ་བྱས་ནས་ཚོགས་པ་ཆེ་ཁག་ལྔ་གི་དབུ་ཁྲིད་ནས་དེ་བཟོ་ཡ་བཟོ་རེད། དེ་བཟོ་བྱ་བ་ཡིན་ན། ཁོང་ཚོ་ལ་རྙོག་དྲ་ཡོད་མ་རེད། ཕ་ཤུལ་དེ་ཚོ་ལ་རྙོག་དྲ་ཡོད་མ་རེད། ཚུར་ཤུལ་དེ་ཚོ་ལ་རྙོག་དྲ་མེད་ལབ་གོ། དེ་འདྲའི་བཟོ་ཐུབ་པ་ཡིན་ན་སྐུ་མཁྱེན། ད་ང་ཚོ་ལ་རྙོག་དྲ་དགོས་ཀྱི་མི་འདུག་ཟེར། ད་ལྟ་རྒྱུན་ལས་ཚོ་གི་ལབ་རེད་ད། བུད་མེད་ཚོ། བུད་མེད་ད་ལྟ་ཨ་ཅག་ནོར་བུ་ལྷ་མོ་དབུ་ཁྲིད་པའི་རྒྱུན་ལས་ཚོ། ང་ཚོ་ལ་དངོས་གནས་དྲང་གནས་རྙོག་དྲ་མི་དགོས་འདུག་ཟེར། ང་ཚོ་བོད་རིགས་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་མངའ་འོག་ལ་དངོས་གནས་དྲང་གནས་འཆམ་པོ་མཐུན་པོ་ཡག་པོ་ཞིག་དགོས་ཀྱི་འདུག་ཟེར། ཁྱད་པར་དུ་ས་གནས་འདི་གི་བུད་མེད་དེ་ལ་འགལ་བ་མེད་པ་ཞིག་བཟོ་དགོས་ཀྱི་འདུག་ཟེར། བུད་མེད་ཟེར་ཡ་དེ་ཚོགས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གནས་ཁོ་རང་ཚོ་དེ་ཟེར་གི་ཡོད་རེད། བུད་མེད་ཚོགས་པ་དེ་ང་ཚོ་བུད་མེད་ཚོགས་པ་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལོ་རྒྱུས་ལྡན་པ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་རྙོག་དྲ་མེད་པ་ཞིག་བཟོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཚོགས་པ་ཆེ་ཁག་ལྔ་གི་དབུ་ཁྲིད་ནས་སྐུ་མཁྱེན་ད་དེ་འདྲ་བཟོ་རོགས་གྱིས་ཟེར་ནས་ད་ཕར་བྲིས་དུས་ཙམ་ནས་ཚོགས་པ་ཆེ་ཁག་ལྔ་གི་ཚོགས་གཙོ་ཚང་མས་ས་ཡིག་རྒྱག་རེད་ད། ད་དེ་འདྲ་བཟོ་ཡ་བཟོ་ནས་དེ་འདྲ་བཟོ་བྱས་ན་ང་ཚོ་རྙོག་དྲ་དེ་མེད་འགྲོ་རེད་ད། ལས་ལ་ད་ལྟ་ཅིང་ག་ང་ཚོ་ཁོང་ཚོ་ངོས་ལེན་བཟོ་གི་ཁོང་ཚོ་ལ་ངོས་ལེན་བཟོ་གི་མེད། ཁོང་ཚོ་ངོས་ལེན་བཟོ་གི་ཁོང་ཚོ་ངོས་ལེན་བྱེད་གི་མེད་ཟེར་ཡིན་བཞག་ཅི་སོ་ཁོང་ཚོ་ངོས་ལེན་བཟོ་ན་འགྲིག་གི་མེད། ང་ཚོ་རྩ་བ་ནས་བཞག་གི་མེད། ཅི་ཚེ་ང་ཚོ་ཡིན་གཅིག་མིན་གཅིག་ངོས་ལེན་བཟོ་དགོས་གི་ཡོད། ཅི་དེ་ཚོ་ངོས་ལེན་བཟོ་ཆོག་གི་མེད། རེད་བ། དེ་རྙོག་དྲ་དེ་མེད་འགྲོ་རེད་ད། རེད་བ། ཡིན་ན། མཐའ་མའི་ཐོབ་ཐང་དེ་ག་རེ་ཆགས་རེད། ང་དེ་ཚོགས་པ་ནང་ཡོད་ད། ཨ་ནི་སྐད་འཕྲིན་ནང་སྐད་ཆ་བཤད་སོང་། དེ་ཚང་མ་གསལ་བསྒྲགས་གཏོང་ཕྱི་ལོགས་བོད་རིགས་སྤྱི་མཐུན་ཚོགས་པའི་གསལ་བསྒྲགས་གཏོང་ཚང་མ་བཟོ་ཚར། སྐབས་དེ་དུས་སྐབས་ལ་ད་ལྟ་མདོ་སྨད་ཀྱི་ཚོགས་གཙོ་དེ་ཕལ་ཆེར་འདི་ཡིན་ས་ཡིན། དེ་ཡི་ཅི་ཟེར། རྨོག་རུ་བསྟན་པ་ཟེར་ལེ་རོ། ཅི་ཡ་ད་ཕྱི་ཐོག་ཞི་བའི་ལས་ཀ་ན་བྱེད་ཨོ་ཙེ་གི་ཚ་གི་རེད་དགོས་པའི་སྐད་ཆ་འདྲ་བོ་ར། བོད་པ་སྤྱི་སེམས་ན་ཡས་གི་སོང་སོང་འདྲ་བོ་རེད་དེ། ཕྱི་ཐོག་ནང་ནས་གི་འཇུ་རེད་ད་ངེས་མ། དེ་ནང་ལོགས་ནས་ཕལ་ཆེར་ངེད་ཀྱི་སྤྱི་པ་འདྲ་བོ་ཡིན་ས་ཡི་ལས་ཁུངས་དེ་ཚོ་ཕལ་ཆེར་གྲྭ་ལོག་རེད་ད། དེ་སེ་ར་གི་གྲྭ་ལོག་དེ་འདྲ་རེད། ཅི་ཞིག་སྔོན་མ་ནས་ཆ་སྲིད་ཡོད་དོ་གྲྭ་བ་ཚོ་དེ་རེད་ནས་རྒྱུས་དེ་ངས་དེ་འདྲ་བྱས་རེད་ད། འདི་ལ་མེད་ལ་ཡ། མི་འདི། སྤྱི་ཚོགས་གྲྭ་བ་ཁ་སི་སྤྱི་ཚོགས་ལོ་ལ་ཞི་བ་ཧྲེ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 ་བརྒྱུད་དེ་གི་དེ་ད་ཡག་པོ་ཞེ་དྲག་ཡོད་དེ་ཞེ་དྲག་ཡོད་མ་རེད་ད། དྲང་པོ་བཤད་ན་ཟེར་གི་ཡིན་ད། སོ་སོ་ང་ཉོ་ཉོ་ཡིན་ང་རང་དང་འདྲེས་སུ་བརྒྱུད་ཉན། མི་ཡོང་ཡོང་མ་རེད་ད། འོང་ན་གྲྭ་བ་གུས་བྱེད་འོང་མ་རེད་ཡོད་ན་ཅི་ཞིག་ད། ག་ཤི་ལོ་འགོག་བཟོ་དེ་བ་ད། ལག་པ་ཤི་ས་ཞིག་ཡ། དེ་འདྲ་བརྒྱུད་དེ་ངེས་རེད་ད། ཁྱི་གི་ཤི་འཐེན་བཟོ་རེད་ད། གསར་སྒྲོག་གཏོང་ཚང་མ་བཟོ་ཚར་ད། ང་ཚོ་ཡིད་དུ་བཟོ་ཡ་བཟོ་ནས་ཚང་མ་བཟོ་ཚར་ད། ད་ཁོང་ཚོ་གི་ད་ལྟ་འདི་གི་མདོ་སྨད་གི་ཚོགས་གཙོ་རྨེ་རུ་བསྟན་པ་གི་ཤི་འཐེན་བཟོ་རེད། ད་ང་དེ་ཚུགས་པ་དེ་འདྲ་བསྡད་གི་མེད། གར་ཅི་ནས་བསྡད་གི་མ་རེད་ད་སུམ་ཚོང་དེ། གར་ཅི་ནས་བསྡད་གི་མ་ད། ཡིད་ཀྱི་མེ་ཅི་འདི་རྙོག་དྲ་དེ་དགོས་རེད་ཁྱེད་ཚོ་ལ། ཁྱོད་དང་ཁྱོད་འདྲ་བ་ལ་ཡིད་ཀྱི་མེ་ཅི་འདི་རྙོག་དྲ་དེ་དགོས་རེད་ད་ང་ཚོ་བོད་པ་ནང་ལོགས་ལ། བཀྲ་མ་ཤིས་པའི་དེ་དགོས་རེད་ད། ང་ཚོ་བོད་པ་ཚོ་ཆུང་པོ་དགོས་མ་རེད། བོད་པ་ཤི་དེ་རྡོག་རྩ་གཅིག་སྒྲིལ་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་བདེ་བོ་དགོས་མ་རེད་བས། ཁ་ནས་ཤོག་ལག་འདུག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ། ང་ནས་ཆུང་ས་ནས་འོ་ཤུལ་རྒྱག་འགྲོ་དགོས་མ་གཏོགས་ཅིག་པའི་རྣོ་ལ་མིན་འབག་གི་ཞིག་ཡོད་མ་རེད་ད། ཆུང་པོ་ཟེར་ཡ་ཞིག་འབག་གི་ཞིག་ཡོད་མ་རེད། བོད་རིགས་ཚང་མ་ཆུང་པོ་ཟེར་ཡ་ཞིག་མ་སྡུག་སྡུག་ཟེར་ལ་འབག་གི་ཞིག་ཡོད་མ་རེད། ཕྱི་ཁོག་བཟའ་སོང་སོ་སོ་བཟའ་སོང་། ཕ་ཡུལ་གཅེས་པ། ཚོགས་པ། ལུང་པ་གཅེས་པ། བས། ཞི་བདེ་ཟེར་དེ་དེ་འདྲ་བཟང་འགྲོ་དགོས་ཀྱི་ར་མ་གཏོགས་བྱས་པས་སེམས་ན་རྒྱལ་བ་རིན་པོ་ཆེ་དེ་གསུང་གི་འདུག་ཞི་བདེ་འགོ་ཚུགས་ས་དེ་ཁྱིམ་ཚང་སོ་སོ་ས་ནས་འགོ་ཚུགས་དགོས་ལགས་གསུང་གི་འདུག་སྤུ་གུ་ཚོ་ལྷ་བྱ་བྱ་དེ། བརྒྱ་ཆ་100་ཡིན་གྱི་ར་དེ། རུག་ར། ང་དེ་ཡིད་ཆེས་བཟོ་གི་ཡོད་ད། རྒྱལ་བ་དོན་གྱི་རྡོ་པའི་ཞི་བདེ་ཟེར་ཡ་དེ་སོ་སོ་ས་ནས་འགོ་ཚུགས་དགོས་ཟེར་ནས། རེད་བ། ཡིན་ན་ང་ད་ལྟ་རྡ་སི་པ་སི་བཟོ་ག་བཟོ་མེད་ད་ངས་གནས་སྟངས་ང་འགྲེལ་བཤད་རྒྱག་ག་ལེ། རེད་བ། ཁོང་ཚོ་ཤི་འཐེན་ཟེར། ཁོང་ཚོ་ཤི་འཐེན་ཟེར་ཚར་དུས་ཙམ་པ་དེ་རྗེས་ལ་ཕར་ཞིག་དབུས་གཙང་གི་ཤི་འཐེན་ཟེར་ཡོད་ས། ཨ་ནི་དེ་ལས་མི་ཤི་འཐེན་ཟེར་བོད་རིགས་ཤི་འཐེན་ཚོགས་པ་དེ་ཚང་མ་ཤི་འཐེན་ཟེར། ག་ཚད་ནི་འགན་ཁུར་ཐུབ་གི་མ་རེད་བ་ཡ། ད་གཅིག་མ་འཐེན་ཚར་དུས་ཙམ་པ་གཉིས་འཐེན་སོང་དེ་སུ་བསྟན་རེད་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་རེད་ད་དྲང་པོ་ཡིན་ད། དགོངས་པ་མ་ཚོམ་རོགས་གྱིས། ངས་ཅིག་བྱེད་དགོས་སྐད་ཆ་མེད་ད། དངོས་གནས་དྲང་གནས་ཤུགས་རྒྱག་དགོས་གི་ཁྱོད་རང་ཚོ་ནོར་འཁྲུལ་རེད་ཤི་འཐེན་བཟོ་ཡ་དེ། ད་ལྟ་ཆུང་ཆེན་བཀྲ་ཤིས་ཡ་དེ་དེ་ཀ་ཀ་ཆུང་ཆེན་བཀྲ་ཤིས་རེད་ལྷག་བསམ་རྣམ་དག་རེད། སྤྱི་པའི་ལས་ཀ་མང་པོ་བྱས་པ་རེད། བྱས་པ་ནོ་བྱེད་ཤེས་གི་རེད་བྱེད་ཤེས་པ་ནོ་བཞིན་མགོ་ཚོས་གི་རེད། རེད་བ་ཕུད་དེ་བདེན་པ་དེ་འདྲ་ལས་ཀ་བྱེད་གི་རེད། དངོས་གནས་དྲང་གནས་ཤུགས་རྒྱག་རེད་ད། འཆམ་པོ་ཡག་པོ་ཆགས་ཡ་ཞིག་གི་དོན་དག་ལ། མང་པོ་ཁ་གཏད་བཅག་རེད་མཐའ་མའི་ཐག་བཅད་དེ་དེ་རེད་ད། དེ་འདྲ་ང་ཚོ་དེ་འཆམ་པོ་དེ་མ་འཆམ་ཐབས་དེ་མ་བྱུང་བ་རེད་ད། ད་གཉིས་ཀ་ལག་པ་ཆག་གི་མེད་ཁོང་ཚོ། འདི་ང་ཚོ་བུད་མེད་ཁོ་རང་ཚོ་གི་ད་ལྟ་རྨེ་རུ་བསྟན་པ་ཁོང་ཚོ་དེ་ཟེར་ད། འདི་ང་ཚོ་ཚོགས་པ་ངོས་ནས་ལག་པ་འཆང་ན་འགྲིག་གི་མ་རེད། ཁོ་རང་ཚོ་སྙོག་དྲ་རེད། ཁོ་རང་ཚོ་ཐག་བཅད་དགོས་རེད་མདོག་མདོག་འདྲ་བ་བཤད་རེད། ད་དེ་འདྲ་རེད། ད་འོང་སླེབས་ཡོང་ག་ད། ད་བུད་མེད་ད་ལྟ་བཀའ་དེ་དེ་དུས་ཀ་ཡིན་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོགས་ད་ང་ཚོ་ཁྱོད་རང་ཚོ་གི་འཆམ་མཐུན་མ་བྱས་བར་དུ་གཉིས་ཀ་གི་ཅིག་འཆམ་པོ་མཐུན་པོ་ཞིག་མ་བྱས་བར་དུ་གཉིས་ཀ་གི་མཐུན་མིན་གི་དོན་དུ་ཚོགས་པ་ཞིག་མ་བྱས་གི་བར་དུ་ང་ཚོ་དེའི་ནང་ཡང་ལག་པ་འཆང་གི་མེད་ལ་རེད། ད་ག་ནང་བཞིན་ཚོགས་པ་གཞན་པ་དེ་ཚོ་ཡིན་ན་དེ་རེད་ད། ད་ལག་པ་འཆང་བར་བོད་རིགས་སྤྱི་མཐུན་ཚོགས་པས། རོ། ཅི་དེ་ཚོ་ངེས་རེད་ཡ་ལ་ཁྲིམས་དང་ལྡན་མ་ད་ཁྲིམས་ཤེས་ས་ཡོད་མ་ད་སྔོན་མ་དེ་ཚོ་གོ་ཚ་རེད་དེ། བུད་མེད་ཚོགས་གཙོ་དབུས་ཀྱི་ཚོགས་གཙོ་དང་ཅི་མང་པོ་ག་ནས་ད་བཟོ་ཐུབ་ཡོད་མ་རེད་ད། གཏན་འཁེལ་བ་ཅི་ཡོད་མ་རེད་ད་འཛུགས་རྩིས་ས་ཞིག་འདི་རྙོག་དྲ་དེ་ང་ཚོ་བོད་རིགས་ས་གནས་འདི་གི་བོད་རིགས་ཚོ་གི་བཟོ་དགོས་གི་མ་གཏོགས་ཅེས་པའི་སྤྱི་སྤྲོད་དབུས་གི་ན་བཟོ་གི་ཞིག་ཡོད་མ་ད། ད་པའི་ཕ་ཤེས་གི་བློ་ཡོད་མ་ཤེས་གི་ཅི། དཀྲུག་པའི་དཀྲུག་བཤད་ཟེར་ཅིག་ཁ་ཡར་ཕ་ཡིན་ལ། དཀྲུག་པའི་དཀྲུག་བཤད་དེ་བསྡུར་ད། ཁོ་ཅི་གཅེར་བ་ཤིག་ཟ་བཞིན་ཡོད་མ་ར། ང་ཚོ་སྨ་ར་བ་ཟེར་བཞག་དགེ་ལུགས་ཚང་མ་པི་ཚ་དེ་ཚོ་ཤིག་ཟ་ཤིག་སོ་རྒྱག་ཡ་ཡོད་མ་ར། དེ་དུ་ཅི་པ་རེད། ང་ཚོ་ཚང་མ་སྨ་ར་བ་ར་དེ། སྤོང་གོ་ཆུང་ཆུང་ར་དེ། ཚང་མ། འཛུགས་རྩིས་ས་མི་ངན་ཆུང་ཆུང་ར་ད། ཚང་མ་ཅི་ཅི་ཟིག་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ལག་པ་འཆང་ཡ་དེ་དཔེ་མི་སྲིད་གི་དཔེ་བློ་ཕམ་ཞིང་ཐོ་ཆེ་དེ། ད་ང་ནས་འཆམ་པོ་བཟོ་ཡག་པོ་ཞིག་བཟོ་བ་ཡིན་ན། གཉིས་ཀ་འཆམ་པོ་བཟོ་ཡ་ཞིག་ཤེས་རྒྱུ་ད། ཁྱོད་རང་ཚོ་བུ་རེད། འཆམ་པོ་ཡག་པོ་བཟོ་ཡ་ཞིག་ཁྱོད་རང་ཚོ་བཀའ་ཟེར་ན་ཚང་མ་གི་ཆ་ཆ་བཞག་ཚང་བུད་མེད་ཚོགས་པ་ཟེར་གཅིག་བཙུགས་ད། དེ་འདྲའི་གཅིག་བཟོ་དེ་ལྟ་ད། རྙོག་དྲ་མེད་ངེས་ཤིག་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཆེ་བ་དེ་རེད། ང་ཚོ་ས་གནས་འདི་གི་བོད་མ་བོད་རིགས་ཚོ་ལ་དགོས་ཡ་དེ་རེད། རོ། ཨ་ནི་ཁྱོད་རང་ཚོ་ག་རེ་ལབ་ཡིན་ན་དཔལ་འབྱོར་ལ་དཀའ་ངལ་ཡོད་མ་རེད་ང་ཚོ། དཔེ་མི་སྲིད་ཐག་ཆོད་པ་ལས་ཀ་བྱེད་ཀྱི་འདུག་བདེན་པ་ཆེ་སེ་བྱེད་ཀྱི་འདུག་ད་ང་དཔེར་ན་ནོར་བུ་ལགས་ན་ར་བ་ཆ་བཞག་ག་དུས་ཡིན་ན་མི་ཅིག་ཤི་སྟོང་ཁ་དགོད་པ་རྒྱག་མཁན་མང་པོ་ཡོད་རེད། ང་འདྲ་བོ་ཆ་བཞག་ན་ནོར་བུ་ལགས་ག་དུས་ཡིན་ན་ཁ་གསལ་པ་ཟིག་བཟོ་གི་ཡོད། དྲང་པོ་བཤད་ན། འོ་དེ་འདྲ་ཡིན་དེ་འདྲ་ཡིན་དུས་ཙམ་པ་ནི་ད་བཤད་ནོ་ཁྲོ་ནོ་ཟེར་ད་དགོངས་དག་ཁྱོད་རང་ཚོ་བྱས་ཏེ་དཔེ་ནོར་འཁྲུལ་ཆེན་པོ་རེད་ཟེར་བྱ་ཡིན། བློ་ཕམ་དཔེ་ཡོད་ཟེར་བྱ་ཡིན། བཀའ་དྲིན་ཆེ།